བོད་ཀྱི་བརྙན་འཕྲིན་གྱི་རྒྱ་ཆེའི་གཟིགས་མོ་བ་ཡོངས་ལ་འཚམས་འདྲི་ཞུ། ད་རིང་བོད་ཟླ་དང་པོ་མཆུ་ཟླ་བ་ཕྱི་མའི་ཚེས་པ་9། ཕྱི་ཟླ་3་པའི་ཚེས་པ་15། རེས་གཟའ་པ་སངས་ཉིན་འཆར་ཅན་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་འདིའི་ནང་། བོད་མིའི་སྒྲིག་འཛུགས་ནས་རིང་མིན་ཕྱི་ཟླ་10་པའི་ནང་དམིགས་བསལ་ཚོགས་ཆེན་ཐེངས་གསུམ་པ་དེ་སྐོང་ཚོགས་གནང་གཏན་འཁེལ་བའི་སྐོར་དང་། བོད་མི་དང་བོད་དོན་རྒྱབ་སྐྱོར་བས་བོད་མིའི་རང་དབང་སྒེར་ལངས་གསུམ་བཅུ་དུས་དྲན་ཐེངས་60་པ་དེ་སྲུང་བརྩི་གཟབ་རྒྱས་ཞུས་པའི་སྐོར། ཐའེ་པེ་རྒྱལ་སྤྱིའི་ཆོས་དད་རང་དབང་གི་ཚོགས་ཆེན་ཐོག་བོད་ནང་གི་ཆོས་ལུགས་དམ་དྲག་ལ་ཐུགས་འཚབ་ཆེན་པོ་གནང་བའི་སྐོར། ད་ག་ནང་བཞིན་བོད་མིའི་སྤྱི་ཚོགས་ཀྱི་མཆིན་ནད་དུག་ཐབས་ཁ་པའི་དཀའ་སེལ་སླད་ཚོགས་འདུ་ཞིག་སྐོང་ཚོགས་གནང་བའི་སྐོར་སོགས་སྙན་སྒྲོན་ཞུ་གི་ཡིན། གསར་འགྱུར་ཞིབ་ཕྲ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། ད་རིང་ལས་རིམ་གྱི་ཐོག་མར་བོད་མིའི་སྒྲིག་འཛུགས་ནས་འདི་ལོའི་ཕྱི་ཟླ་10་པའི་ནང་བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་59་པའི་དགོངས་དོན་དམིགས་བསལ་ཚོགས་ཆེན་ཐེངས་གསུམ་པ་དེ་བསྡུ་སྐོང་གནང་གཏན་འཁེལ་འདུག་ད་རིང་རེས་གཟའ་པ་སངས་ཉིན་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་བཞུགས་སྒར་རྡ་རམ་ས་ལར་བོད་མི་མང་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་མཆོག་དང་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་རྣམ་གཉིས་དབུ་བཞུགས་ཐོག་གསར་འགོད་ལྷན་ཚོགས་ཤིག་སྐོང་ཚོགས་གནང་སྟེ། ཉིན་གྲངས་གསུམ་གྱི་དམིགས་བསལ་ཚོགས་ཆེན་དེ་བསྡུ་སྐོང་གནང་གཏན་འཁེལ་ཡོད་པ་གསལ་བསྒྲགས་གནང་ཡོད་པ་རེད། དམིགས་བསལ་ཚོགས་ཆེན་གྱི་བརྗོད་གཞི་གང་དང་གང་ཡིན་དང་། ཚོགས་ཆེན་སྐོང་དགོས་པའི་དམིགས་ཡུལ་སོགས་ཀྱི་སྐོར་ལ་གཤམ་ལ་གཟིགས་རོགས་གནང་། དམིགས་བསལ་ཚོགས་ཆེན་ད་ལོའི་ལོ་གི་སྤྱི་ཟླ་10་པའི་གི་ཚེས་3་ནས་5་བར་དུ་ཉི་མ་གསུམ་ཚོགས་གནང་ཡ་རེད། དམིགས་བསལ་ཚོགས་ཆེན་གྱི་བརྗོད་གཞི་འདི་5་དང་50་གི་ཐོག་ལ་གཅིག་རེད་ཡོད་རེད། གཉིས་པ་འདི་རྒྱལ་བ་སྐུ་ཕྲེང་ན་རིམ་དང་བོད་མི་མང་དབར་གྱི་འབྲེལ་བ་ཟེར་འདི་གཉིས་ཆགས་བསྡད་ཀྱི་ཡོད། འདི་གཉིས་འདི་བཞག་དགོས་རྒྱུ་མཚན་ག་རེ་ཞུས་པ་ཡིན་ན། ད་འདིའི་སྔོན་ལ་5་དང་50་གི་ཐོག་ལ་ཚོགས་འདུ་གསུམ་ཚོགས་གྲུབ་པ་རེད། ཚོགས་འདུ་དང་པོ་འདི་ཅིག་བཀའ་ཟུར་ལ་སོགས་པ་བཀའ་བློན་རྣམ་པ་རེད། དེ་མ་ཡིན་པའི་ད་ཅིག་ང་ཚོ་སྤྱི་ཚོགས་ནང་ལ་ཉམས་མྱོང་དང་རྒྱུས་ཡོད་པ་དེ་ཚོ་དང་ལྷན་ཚོགས་པ་རེད། ཚོགས་འདུ་གཉིས་པ་འདི་ན་གཞོན་ཚོ་དང་ལྷན་ཚོགས་པ་རེད། ཚོགས་འདུ་གསུམ་པ་འདི་ད་ཡང་ང་ཚོ་ཅིག་བོད་པའི་གི་ཅིག་ད་བཙན་བྱོལ་ནང་ལ་རྒྱུན་རིང་པོ་ཞིག་ལྷག་པ་ཡིན་ན། སྤྱི་ཚོགས་བདེ་དོན་ཆེད་དུ་ག་རེ་གནང་དགོས་རེད། ཤེས་ཡོན་ཆེད་དུ་ག་རེ་གནང་དགོས་རེད། རིག་གཞུང་ཆེད་དུ་ག་རེ་གནང་དགོས་རེད། འཕྲོད་བསྟེན་ཆེད་དུ་ག་རེ་གནང་དགོས་རེད་ལ་སོགས་པ་དེ་ཚོའི་ཐོག་ལ་ཚོགས་པ་རེད། དེ་འདྲ་ཡིན་ཙང་ད་དོན་ངོ་མ་ང་ཚོ་ལོ་5་གནས་ཀྱི་ཡོད་ནའི་རེད། ལོ་50་གནས་ཀྱི་ཡོད་ནའི་རེད། གནས་མཁན་འདི་རྒྱ་ཆེ་མང་ཚོགས་རེད་འདོད་རེད། དེ་ཡིན་ཙང་རྒྱ་ཆེ་མང་ཚོགས་དོན་གྱི་བདག་པོ་ཁོང་རྣམ་པའི་གི་དགོངས་འཆར་ལེན་ཡ་འདི་ང་ཚོ་དེ་རིང་གནད་འགག་ཅིག་བརྩིས་པ་ཡིན། དེ་འདྲ་ཡིན་ཙང་རྒྱ་ཆེ་མང་ཚོགས་ཀྱི་དགོངས་པའི་ནང་ག་རེ་འདུག་འདི་ལེན་ཡ་གི་བརྒྱུད་ལམ་འདི་ཨ་ནི་ཚོགས་ཆེན་འདི་འདྲ་ཞིག་སྐོང་དགོས་ཡ་ཅིག་འོ་འདུག་ཆགས་བསྡད་ཡོད། དེ་ཡིན་ཙང་དེ་རིང་ཚོགས་ཆེན་ཚོགས་ཡས་ཀྱི་བརྗོད་གཞི་དང་པོ་འདི། རྒྱ་ཆེ་མང་ཚོགས་ཀྱིས་ད་5་དང་50འི་ཐོག་ལ་དགོངས་པ་ག་རེ་འདུག་འདིའི་དགོངས་ཚུལ་འདི་གས་འདི་བླང་དགོས་ཡ་འདི་གནད་འགག་ཅིག་ཡིན་ཙང་གཅིག་འདི་ཆགས་བསྡད་ཡོད། གཉིས་པ་འདི་རྒྱལ་བ་སྐུ་ཕྲེང་ན་རིམ་དང་བོད་མི་མང་དབར་གྱི་འབྲེལ་བ་ཟེར་དེ་རེད། རྩ་བའི་ང་ཚོ་བོད་པ་ཚོ་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་རེད་འདོད་རེད། དེ་འདྲ་ཡིན་ཙང་རྒྱལ་བ་སྐུ་ཕྲེང་ན་རིམ་འདི་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་སྐྱེ་རེད་འདོད་རེད། ཡང་སྲིད་རེད་འདོད་རེད། འཕགས་པ་སྤྱན་རས་གཟིགས་ཀྱི་སྤྲུལ་པ་རེད་འདོད་རེད། དེ་འདྲ་ཡིན་ཙང་ད་རྒྱལ་བ་སྐུ་ཕྲེང་དང་པོ་དགེ་འདུན་གྲུབ་པ་ནས་བཟུང་སྟེ། ད་ལྟ་རྒྱལ་བ་སྐུ་ཕྲེང་14་པ་རྒྱལ་དབང་བསྟན་འཛིན་རྒྱ་མཚོ། འདི་གས་འདི་ང་ཚོ་དང་བོད་མི་མང་དང་འབྲེལ་བ་ག་རེ་ཡོད་རེད། འདི་འབྲེལ་བ་ཡོད་པ་ཡིན་ན་ཨ་ནི་བཀའ་དྲིན་ག་ཚོད་ཆེན་པོ་རེད། རྩ་བའི་ང་ཚོ་བཀའ་དྲིན་ཆེན་པོ་ཡིན་པ་འདི་ཤེས་ཀྱི་ཡོད་རེད། སྐབས་རེ་སྐབས་རེ་སྣང་མེད་ཀྱི་ཚོར་སྣང་མེད་པའི་ཐོག་ནས་ལྷག་འགྲོ་ཡ་བྱུང་འདུག་བ། དེ་ནས་ཡིན་ཙང་རྒྱ་ཆེ་མང་ཚོགས་ཀྱི་ཚོར་བ་འདི་ཡོད་པའི་ཐོག་ནས། བཀའ་དྲིན་ཆེན་པོ་འབྲེལ་བ་ཡོད་པ་ཡིན་ན་ཨ་ནི་བཀའ་དྲིན་ཆེན་པོ་རེད་དམ་མ་རེད། བཀའ་དྲིན་ཆེན་པོ་ཡིན་ན་ད་ང་ཚོས་ག་རེ་བྱེད་དགོས་རེད། རྒྱ་ཆེ་མང་ཚོགས་ལས་འགན་ག་རེ་ཡོད་རེད། ལ་སོགས་པ་འདི་འདྲའི་གི་ཨ་ནི་དགོངས་ཚུལ་ལེན་ཡ་ཆེད་དུ། དམིགས་བསལ་ཚོགས་ཆེན་འདི་བསྡུ་སྐོང་གནང་གི་ཡོད་རེད། ཚོགས་ཆེན་འདི་བསྡུ་སྐོང་གནང་ཡ་ལ། བཅའ་ཁྲིམས་དོན་ཚན་59་པའི་ནང་གསེས་དང་པོ་གཉིས་པ་གསུམ་པ་སུ་ཡོད་རེད། ནང་གསེས་དང་པོ་དེ་ཡང་ དེ་འདྲའི་གི་ཚོགས་ཆེན་ཞིག་བསྡུ་སྐོང་གནང་ཡ་ལ། བཀའ་ཤག་དང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་གཞོན་གཉིས་ཀྱིས་ཐག་གཅོད་གནང་དགོས་ཡོད་རེད། དེ་ཙང་བཀའ་ཤག་དང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་གཞོན་གཉིས་ཀྱི་ཐག་གཅོད་འདི་ཕྱི་ལོ་2019་སྤྱི་ཟླ་དང་པོའི་ཚེས་11་ཉིན་མོ་དེ་གནང་བ་རེད། ད་འདི་འདྲའི་ཚོགས་ཆེན་ཞིག་བསྡུ་སྐོང་གནང་ཡ་ལ་ཐག་གཅོད་བྱུང་བ་ཡིན་ན། ཚོགས་ཆེན་འདི་གི་བརྗོད་གཞི་ག་རེ་བཞག་དགོས་རེད། ཚོགས་ཆེན་འདིའི་ནང་ལ་ཕེབས་མཁན་སུ་དང་སུ་བཞག་དགོས་རེད། ཚོགས་ཆེན་འདི་དུས་ཚོད་ག་དུས་བསྡུ་སྐོང་གནང་དགོས་རེད་ལ་སོགས་པ་འདིའི་ཆེད་དུ་ཨ་ནི་བཀའ་སྤྱི་ལྷན་རྒྱས་ཚུགས་དགོས་ཡོད་རེད། གྲོས་ཚོགས་ཚུགས་བཞིན་པ་ཡིན་ན་ཨ་ནི་གྲོས་ཚོགས་དང་བཀའ་ཤག་གིས་ཐུགས་ཐག་བཅད་གནང་ཡ་ཞིག་དང་། གྲོས་ཚོགས་མེད་པ་ཡིན་ན་ཨ་ནི་སྤྱི་འཐུས་རྒྱུན་ལས་དང་བཀའ་ཤག་གོ་བསྡུར་གནང་བའི་ཐོག་ནས་ཐག་གཅོད་གནང་དགོས་དེ་འདྲ་བྱེད་དགོས་རེད། དེ་འདྲ་ཡིན་ཙང་ང་ཚོ་འདི་ཐག་གཅོད་གནང་ཚར་བའི་རྗེས་ལ། གྲོས་ཚོགས་དེའི་སྐབས་ཚུགས་ཀྱི་མེད་པ་ཡིན་ཙང་ཨ་ནི་བཀའ་ཤག་དང་སྤྱི་འཐུས་ལྷན་འཛོམས་ཕྱི་ཟླ་གཉིས་པའི་གི་ཚེས་26་ཉིན་མོ་དེ་ལྷན་འཛོམས་གནང་ནས་ཨ་ནི་ཚོགས་ཡ་དེ་ཕྱི་ཟླ་10་པའི་གི་ཚེས་3་ནས་5་བར་ཚོགས་ཡ་ཡིན་པ། བརྗོད་གཞི་འདི་ད་ལྟ་སྔོན་ལ་ངས་ཞུས་པ་ནང་བཞིན་བྱས་ནས་5་དང་50་གི་འདིའི་ཐོག་ལ་རྒྱ་ཆེ་མང་ཚོགས་ཀྱི་དགོངས་འཆར་ག་རེ་ཡོད་མེད་བསྡུ་རུབ་བྱས། རྒྱལ་བ་སྐུ་ཕྲེང་ན་རིམ་དང་བོད་མི་མང་དབར་གྱི་འབྲེལ་བ་ཟེར་འདིའི་ཐོག་ལ་མི་མང་གི་དགོངས་ཚུལ་འདི་གས་བསྡུ་རུབ་གནང་ཡ་ལ་སོགས་པ་ཨ་ནི་འདི་གས་འདི་ཐག་གཅོད་གནང་བ་རེད། ཐག་གཅོད་གནང་བ་འདི་རྩ་བའི་ང་ཚོའི་གི་འབྲེལ་ཡོད་ཚོགས་བཅར་བ་སོ་སོ་ལ་ང་ཚོ་ད་དུང་ཁོ་རང་བརྒྱུད་ལམ་མ་འདྲ་མ་འདྲ་ཐོག་ནས་ཕུལ་ཡ་རེད། ཡིན་ནའི་ད་རེས་བཀའ་ཤག་དང་སྤྱི་འཐུས་ཐུན་མོང་གི་ངོས་ནས་འདིའི་སྔོན་ལ་དམིགས་བསལ་ཚོགས་ཆེན་འདི་འདྲའི་བསྡུ་སྐོང་གནང་བའི་སྐབས་ལ་གསར་འགོད་ལྷན་ཚོགས་གནང་བ་དེ་འདྲ་བྱུང་ཤག་དེ་འདྲ་ཡིན་ཙང་ད་དེ་རིང་ནམ་རྒྱུན་འདི་ག་རེ་ཟེར་རེད་ཅིག་འཛིན་སྐྱོང་གི་ངོས་ནས་གསར་འགོད་པ་རྣམ་པ་ཚོ་ལ་ལོ་འཁོར་གཅིག་ནང་ལ་ཞལ་ལག་བཏང་ཡ་ཞིག་ཡོད་ས་རེད། འདི་དེ་རིང་བྱས་ཨ་ནི་དེ་རིང་སྟབས་གཅིག་དོན་གཉིས་འགྲོ་བྱས་ནས་ཨ་ནི་གསར་འགོད་ང་ཚོ་ལྷན་ཚོགས་སྐོང་ཡ་འདི་དེ་འདྲ་ཞིག་ཡིན། ཐུགས་རྗེ་ཆེ་གནང་། དེ་ནས་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ནང་རེས་གཟའ་ཉི་མའི་ཉིན། བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་བཞུགས་སྒར་རྡ་རམ་ས་ལ་གཙོ་བོར་གྱུར་བའི་བོད་མི་གནས་ཡུལ་ས་ཕྱོགས་གང་སར། སྤྱི་ལོ་1959་ལོར་གངས་ཅན་བོད་ཀྱི་རྒྱལ་ས་ལྷ་ས་ལ། ཆོལ་གསུམ་བོད་མི་སེར་སྐྱ་ཕོ་མོ་རྒན་གཞོན་ཁྲི་ཕྲག་བརྒལ་བས་མ་གྲོས་བསམ་པ་གཅིག་མཐུན་སྒོ་ནས། རྒྱ་དམར་གྱིས་བོད་ས་ཁྲིམས་འགལ་གྱིས་བཙན་བཟུང་དང་། བོད་མིའི་ཐོག་མི་སྤྱོད་ལས་འདས་པའི་དྲག་གནོན་བྱས་པར་ཞི་བའི་སྒེར་ལངས་བྱས་པའི་དུས་དྲན་ཐེངས་60་པ་དེ་སྲུང་བརྩི་གཟབ་རྒྱས་ཞུས་ཡོད་པ་རེད། དེ་ཉིན་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་མཛད་སྒོའི་ཐོག་གླིང་ཆེན་ཨ་ཧྥེ་རི་ཁའི་བོ་ཚི་ཝ་ན་ཡུལ་གྱི་སྲིད་འཛིན་ཟུར་པ་སྐུ་ཞབས་སི་རེ་སི་ཁ་མ་ཡན་ཁ་མ་མཆོག་གཙོ་བོར་གྱུར་པའི་རྒྱ་གར་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཟུར་པ་དང་། རྒྱ་གར་དབུས་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་ཤཱན་ཏ་ཀུ་མར་མཆོག་དང་། ཡོ་རོབ་མཐུན་ཚོགས་ཀྱི་གྲོས་ཚོགས་འཐུས་མི་དང་། ཡོ་རོབ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཐོ་མཱས་མཱན་མཆོག་སི་ལོ་ཝ་ཀི་ཡའི་གྲོས་ཚོགས་ཀྱི་ཚོགས་གཞོན་ལྕམ་སྐུ་ལུ་སི་ཡ་ནི་ཁོལ་སོ་ནོ་ཝ་མཆོག་ད་ག་ནང་བཞིན་འཇར་མ་ནི་དང་ཨི་ཊ་ལི། ཁེ་ན་ཌ། པེ་རུ། ཐེ་ཝན། ལྷོ་ཨ་ཧྥེ་རི་ཀ་དང་གཞན་ཡང་རྒྱལ་ཁབ་འདྲ་མིན་ནས་ཕེབས་པའི་རྒྱ་རིགས་དམངས་གཙོ་དོན་གཉེར་བ་བཅས། སྐུ་མགྲོན་མི་སྣ་མང་དག་ཅིག་ལྷན་ཞུགས་གནང་སྟེ། བོད་ཀྱི་གནས་སྟངས་ལ་གདུང་སེམས་མཉམ་སྐྱེད་གནང་བ་དང་སྦྲགས། བོད་མིའི་འཚེ་མེད་ཞི་བའི་འཐབ་རྩོད་ལ་རྒྱབ་སྐྱོར་ཤུགས་ཆེ་ཡོད་པ་གསལ་སྟོན་གནང་ཡོད་པ་རེད། With such a mindset and the power of your collective determination, your own victory is ultimately certain. དུས་དྲན་ཐོག་བཀའ་སྤྱི་གཉིས་ཀྱི་གསུང་འཕྲིན་ནང་རྒྱ་ནག་གཞུང་ནས་བོད་མིའི་ཆོས་དང་རིག་གཞུང་ངོ་བོ་དང་བཅས་པ་རྩ་མེད་བཟོ་རྒྱུའི་ཇུས་ངན་འདྲ་མིན་འདིང་བཞིན་ཡོད་ཀྱང་། བོད་མི་རིགས་ནམ་གནས་ཀྱི་བར་དུ་བོད་ཀྱི་བདེན་པའི་འཐབ་རྩོད་མུ་མཐུད་ནས་གནས་རྒྱུ་ཡིན་པ་བརྡ་ལན་གསལ་པོ་གནང་བ་དང་ཆབས་ཅིག་བོད་རྒྱའི་དཀའ་རྙོག་སེལ་ཐབས་བཟང་ཤོས་དེ་གྲོས་མོལ་གྱི་ལམ་དེ་ཡིན་པ་རྒྱ་ནག་གཞུང་ནས་བསམ་ཤེས་བྱས་ཏེ། གྲོས་མོལ་སླར་གསོ་བྱེད་དགོས་པའི་ནན་སྐུལ་གནང་ཡོད་པ་རེད། It should renew its dialogue with the envoys of His Holiness the Dalai Lama. As we have stated repeatedly, the envoys are ready to talk and peacefully resolve the issue of Tibet through the middle way approach. ཕྱོགས་མཚུངས་དཔལ་ལྡན་བཀའ་ཤག་ནས་འདས་མ་ཐག་པའི་2018་ལོ་འཁོར་མོ་ཐུགས་རྗེ་ཆེ་ཞུའི་ལོར་གཏན་འབེབས་གནང་སྟེ། བོད་དོན་རྒྱབ་སྐྱོར་གནང་མཁན་གཞུང་མང་ཚོགས་སྒེར་དང་བཅས་པ་ཡོངས་ལ་བཀའ་དྲིན་རྗེས་དྲན་ཞུས་གནང་བ་བཞིན། ད་ལན་སླར་ཡང་2019་ལོ་འདི་བཞིན་ལག་བསྟར་དམ་བཅའི་ལོ་ལ་སྲུང་བརྩི་ཞུ་རྒྱུ་ཡིན་པ་ཡོངས་ཁྱབ་གསལ་བསྒྲགས་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལའི་གཞུང་འབྲེལ་གསུམ་བཅུའི་དུས་དྲན་གྱི་མཛད་སྒོའི་ཐོག་ལྷན་ཞུགས་གནང་བའི་སྐུ་མགྲོན་མི་སྣ་ཡོངས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཇལ་ཁ་བཀའ་དྲིན་བསྩལ་བ་དང་། ད་ག་ནང་བཞིན་བོད་མིའི་སྒྲིག་འཛུགས་བཀའ་སྤྱི་གཉིས་ནས་རིག་གཞུང་འཁྲབ་སྟོན་དང་གསོལ་སྟོན་འདེགས་འབུལ་བཅས་ཀྱི་ལམ་ནས་ཕེབས་བསུ་སྣེ་ལེན་གཟབ་རྒྱས་ཞུས་ཡོད། ཐེངས་འདིའི་གསུམ་བཅུ་དུས་དྲན་སྐབས་ཐའེ་ཝན་གྱི་གྲོང་ཁྱེར་ཐའེ་པེ་ནང་། ཐའེ་ཝན་གཞུང་འཛིན་དང་ཕྱོགས་འགལ་ཚོགས་པ་སོ་སོའི་སྐུ་ཚབ་དང་། ཐའེ་ཝན་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཧྥ་རེ་ཌི་ལིམ་ལགས་སོགས་ཀྱིས་བོད་དོན་དང་འབྲེལ་བའི་གཏམ་བཤད་སྤེལ་བ་མ་ཟད། གྲོང་ཁྱེར་གྱི་མི་ཚོགས་མང་བའི་གཞུང་ལམ་ཐོག་རྔམ་སྟོན་ཁྲོམ་སྐོར་གྱི་བར་མཚམས་སུ། ས་གནས་གྲོས་ཚོགས་འཐུས་མི་དང་གཞུང་འབྲེལ་མ་ཡིན་པའི་ཚོགས་པའི་ཚོགས་གཙོ་སོགས་ནས་བོད་ཀྱི་གནད་དོན་སྐོར་ལ་གོ་རྟོགས་དང་རྒྱབ་སྐྱོར་གསལ་སྟོན་གནང་བ་དང་། ད་ག་ནང་བཞིན་བོད་ཀྱི་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ལ་གུས་འདུད་མཚོན་ཆེད་དུ། གཞུང་ལམ་ཐོག་ཕྱག་འཚལ་དང་ངག་བཅད་མྱ་ངན་སོགས་གནང་ཡོད་པ་རེད། སྦེལ་ཇམ་གྱི་རྒྱལ་ས་སྦྲ་སིལ་ནང་ཡོ་རོབ་ཡུལ་གྲུ་འདྲ་མིན་ནང་བཅའ་སྡོད་བོད་རིགས་ཚོགས་པ་ཁག་སོགས་ནས་གོ་སྒྲིག་ཞུས་པའི་གསུམ་དུས་ལས་འགུལ་ཆེན་མོའི་ཐོག་དཔལ་ལྡན་ནང་སྲིད་བཀའ་བློན་གོ་ལ་ཚང་བསོད་ནམས་སྟོབས་རྒྱལ་མཆོག་བཀའ་ཤག་གི་སྐུ་ཚབ་ཐོག་ནས་ལྷན་ཞུགས་ཀྱིས་གསུང་བཤད་གནང་ཡོད་པ་རེད། ད་རིང་དུས་ཚོད་འདི་རྩ་བའི་ད་ཅིག་ཞུ་དགོས་ཀྱི་མ་རེད་ཁོ། དམིགས་བསལ་གྱི་དུས་ཚོད་ང་རང་ཚོ་གི་ལོ་རྒྱུས་ནང་ལ་ཡིན་རྒྱུ་བརྗེད་ཐབས་མེད་བསྡད་པའི་གི་ལོ་རྒྱུས་ཅིག་ཆགས་བསྡད་ཡོད་རེད། ཡང་བོད་མི་མང་སྤྱི་འཐུས་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་གིས་སྣེ་ཁྲིད་པའི་སྤྱི་འཐུས་སྐུ་ཚབ་ཚོགས་ཆུང་ཞིག་དབྱིན་ཡུལ་དུ་གཞུང་འབྲེལ་འཚམས་གཟིགས་ལ་ཕེབས་པ་དང་སྦྲགས། ཁུལ་དེར་གསུམ་བཅུ་དུས་དྲན་གྱི་མཛད་སྒོའི་ཐོག་ལྷན་ཞུགས་གནང་འདུག་ཨོ་སི་ཀྲེ་ལི་ཡའི་རྒྱལ་ས་ཀན་བྷ་ར་ནང་དུ་མཛད་སྒོའི་ཐོག་སྐུ་མགྲོན་གཙོ་བོར་གྲོས་ཚོགས་འཐུས་མི་སྐུ་ཞབས་མའི་ཁལ་ཌེན་བི་མཆོག་སོགས་མི་སྣ་ཁག་ཅིག་ཆེད་ཕེབས་ཀྱིས་དུས་དྲན་དང་འབྲེལ་བའི་གསུང་བཤད་གནང་བ་དང་། དེ་ནས་རྒྱ་ནག་གཞུང་ཚབ་ཁང་བར་དུ་གོམ་བགྲོད་གནང་སྟེ་ངོ་རྒོལ་སྐད་འབོད་སོགས་གནང་འདུག་བོད་ཀྱི་ལོ་རྒྱུས་ཐོག་བརྗེད་ཐབས་མེད་པའི་དུས་དྲན་འདིའི་ཐོག་ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་སྐུ་ནེན་སི་པེ་ལོ་སི་མཆོག་གིས་གཙོས། སུད་སི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་སོགས་མི་སྣ་ཆེ་ཁག་མང་དག་ཞིག་ནས་བསྒྲགས་གཏམ་སྤེལ་གནང་སྟེ་བོད་མིའི་བདེན་པའི་འཐབ་རྩོད་ལ་རྒྱབ་སྐྱོར་ཤུགས་ཆེ་གནང་བ་མ་ཟད། མུ་མཐུད་ནས་རྒྱབ་སྐྱོར་གནང་རྒྱུའི་ཞལ་བཞེས་གནང་ཡོད་པ་རེད། ད་ག་ནང་བཞིན་འདི་གར་གནས་ཚུལ་འབྱོར་གསལ་ལྟར་ན། ལ་དྭགས་བསོད་ནམས་གླིང་གཞིས་ཆགས་དང་ལྡེ་ར་ལྡུན། སྦིར་དང་ཅོན་ཏ་ར། མོན་གྷོ་འདོད་རྒུ་གླིང་། སྦེང་ལོར་གྲོང་ཁྱེར་སོགས་སུའང་ས་ཁུལ་གྱི་རྒྱ་གར་དཔོན་རིགས་སོགས་གདན་ཞུའི་ཐོག་མཛད་སྒོ་གནང་བ་མ་ཟད། མི་ཚོགས་ཕོན་ཆེ་འདུ་འཛོམས་སར་རྔམ་སྟོན་ཁྲོམ་སྐོར་བཅས་གནང་འདུག་ཡང་བདུན་ཕྲག་འདིའི་ནང་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་བོད་མིའི་སྤྱི་ཚོགས་ནང་ཁྱབ་གདལ་ཆེ་བའི་མཆིན་ནད་དུག་ཐབས་ཁ་པ་ཧེ་པ་ཊའི་ཊིས་བྷི་དང་ཊི་བི་ནད་གཞི་སྔོན་འགོག་དང་སྨན་བཅོས་ཞུ་ཕྱོགས་སྐོར་ལ་ཉིན་གྲངས་གཉིས་རིང་ཚོགས་འདུ་ཞིག་བསྐོང་ཚོགས་གནང་བ་དང་། སྐབས་དེར་དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་གིས་གཞུང་མང་ཡོངས་ནས་ནད་གཞི་སྔོན་འགོག་སོགས་ཀྱི་ཐོག་ལ་ཕྱར་གྲུ་མཉམ་འདེགས་གནང་དགོས་རྒྱུ་གལ་ཆེན་པོ་ཡིན་ཅེས་གསུངས་ཡོད་པ་རེད། ང་རང་ཚོ་གི་ད་དབྱིན་ཇི་སྐད་ལ་མ་སོང་སི་ཊེག་ཧོལ་ཌར་ཚང་མས་གི་ད་འདི་གི་ནང་ལོགས་ལ་འགན་ཅིག་བཞེས་པའི་ཐོག་ནས་ཤུགས་རྒྱག་ན་མ་གཏོགས། དེ་རྒྱུན་རིང་པོ་ཅིག་བསྡད་བསྡད་པ་ཡིན་ན། ད་དུང་ཡིན་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་གི་ཐུགས་ལ། ཨ་ཁ་ད་དཀོན་མཆོག་ག་རེ་རེད་བསམ་ཡ་དེ་འདྲའི་གི་ཨ་ནི་ཅིག་བློ་འགྱོད་དང་ཨ་ནི་བློ་འཚབ་སྐྱེ། གཞི་རྩའི་འཕྲོད་བསྟེན་ལས་ཁུངས་ནས་ལོ་ལྔའི་གོང་ནས་མཆིན་པའི་གཉན་ཚད་ཀྱི་ནད་གཞི་ཡོད་མེད་བརྟག་དཔྱད་ལས་རིམ་ཞིག་འགོ་འཛུགས་ཀྱིས། ད་བར་བཙན་བྱོལ་བོད་མིའི་སློབ་གྲྭ་ཡོངས་ལ་བརྟག་དཔྱད་ལས་རིམ་འདི་གྲུབ་ཟིན་པ་དང་། ད་ཆ་དགོན་སྡེ་ཁག་ལ་ལས་རིམ་འདི་འགྲོ་མུས་ཡིན་པ་རེད། སློབ་གྲྭ་སྤྱི་ཡོངས་ལ་ཨ་ནི་མཆིན་པའི་གཉན་ཚད་ཡོད་མེད་ཀྱི་ཨ་ནི་ལས་གཞི་གི་རྩད་གཅོད་ཀྱི་ལས་གཞི་འདི་གྲུབ་ཟིན་པ་ཞིག་ཆགས་བསྡད་ཡོད་ས་རེད། ད་ད་ལྟའི་ཆ་ལ་དགོན་སྡེ་ཁག་ནང་ལོགས་ལ་ཨ་ནི་དགོན་སྡེ་ཁག་ནང་ལོགས་ལ་གྲྭ་ཆུང་དེ་ཚོ་ནང་ལོགས་ལ་དེ་འདྲའི་གི་ཐོག་ནས་མཆིན་པའི་གཉན་ཚད་ཡོད་མེད་ཀྱི་ལས་གཞི་ཅིག་འདུག་སེ་བྱས་ནས་སྤེལ། ཡང་བདུན་ཕྲག་འདིར་བོད་ཀྱི་བུད་མེད་ཉིན་མོ་ཡང་འཁེལ་བར་བརྟེན་གཞུང་མང་གཉིས་ནས་ཉིན་མོ་འདི་སྲུང་བརྩི་གཟབ་རྒྱས་ཞུས་ཡོད་པ་རེད། དེ་ཉིན་བོད་མིའི་སྒྲིག་འཛུགས་ཀྱི་ལྟེ་གནས་སུ་དཔལ་འབྱོར་ལས་ཁུངས་ཀྱི་བུད་མེད་ནུས་སྟོབས་གོང་འཕེལ་ཚན་པའི་གོ་སྒྲིག་འོག་དབུས་ལས་ཁུངས་ཁག་གི་ལས་བྱེད་ཡོངས་རྫོགས་ཚོགས་སྐོང་གནང་སྟེ། བུད་མེད་ནུས་སྟོབས་གོང་འཕེལ་དང་འབྲེལ་བའི་བཞུགས་མོལ་ཚོགས་འདུ་ཞིག་སྐོང་ཚོགས་གནང་བ་དང་། ད་ག་ནང་བཞིན་བུད་མེད་སྒེར་ལངས་ཐེངས་60པ་དེ་རྗེས་དྲན་གྱི་སྲུང་བརྩི་གཟབ་རྒྱས་ཞུས་འདུག་ཡང་བདུན་ཕྲག་འདིའི་ནང་ཐེ་ཝན་རྒྱལ་ས་ཐའེ་པེ་ནང་ཨ་རི་དང་ཐེ་ཝན་གཞུང་མཉམ་འབྲེལ་ཐོག་ཨེ་ཤི་ཡའི་ནང་ཆོས་དད་རང་དབང་སྲུང་སྐྱོབ་ཐོག་ལ་ཚོགས་ཆེན་ཞིག་ཚོགས་པ་དང་། སྐབས་དེར་ཐེ་ཝན་སྲིད་འཛིན་ལྕམ་ཚའེ་ཡིང་ཝེན་མཆོག་དང་ཨ་རི་གཞུང་གི་ཆོས་དད་རང་དབང་གི་སྐུ་ཚབ་སྐུ་ཞབས་སེ་མུ་ཨེལ་བྷ་རའུན་བེག་མཆོག་རྣམ་གཉིས་ཆེད་ཕེབས་ཀྱིས། རྒྱ་ནག་གཞུང་ནས་གྲངས་ཉུང་མི་རིགས་ཚོའི་ཐོག་ལ་དམ་དྲག་ཤུགས་ཆེ་བྱེད་བཞིན་པར་ཐུགས་འཚབ་གནང་བ་མ་ཟད། བོད་ནང་གི་བོད་མིའི་ཆོས་ལུགས་བྱེད་སྒོ་ཁག་ལ་ཐེ་བྱུས་ཤུགས་ཆེ་བྱེད་བཞིན་པར་ཐུགས་འཚབ་ཆེན་པོ་གནང་འདུག་ཚོགས་ཆེན་ཐོག་རྒྱལ་ཁབ་ཁག་15ནས་ཚོགས་བཅར་བ་ཕེབས་པ་དང་། སྐབས་དེར་ཐེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་ཟླ་བ་ཚེ་རིང་ལགས་ཀྱང་མགྲོན་འབོད་ལྟར་མཉམ་ཞུགས་གནང་བ་མ་ཟད། ཨ་རི་གཞུང་གི་ཆོས་དད་རང་དབང་གི་སྐུ་ཚབ་ནས་ཆེད་མངགས་དོན་གཅོད་ཟླ་བ་ཚེ་རིང་ལགས་ཐུག་འཕྲད་གནང་སྟེ། བོད་དང་འབྲེལ་བའི་སྐོར་ལ་ཕན་ཚུན་གོ་བསྡུར་ལྷུག་པོ་གནང་འདུག་ཚོགས་འདུའི་ཐོག་ལ་དོན་གཅོད་ནས་རྒྱ་ནག་གཞུང་གིས་བོད་ཀྱི་ཆོས་ལུགས་རྩ་མེད་གཏོང་བའི་སྲིད་བྱུས་ལག་བསྟར་བྱེད་པའི་བརྗོད་གཞིའི་ཐོག་རྩོམ་ཡིག་སྒྲོག་སྦྱང་སོགས་གནང་འདུག་ ཡང་སུད་སི་གྲོང་ཁྱེར་ཇི་ནི་ཝའི་ནང་དུ་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚོགས་འདུ་ཐེངས་40་པ་དེ་འཚོགས་བཞིན་པའི་སྐབས་དང་བསྟུན། བདུན་ཕྲག་འདིའི་རེས་གཟའ་ལྷག་པའི་ཉིན་ཟུར་ཚོགས་ལས་རིམ་ཞིག་ལ། བོད་ཀྱི་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་ཀྱིས་གཙོས། བོད་ཀྱི་93་ལས་འགུལ་ཚོགས་པའི་ཚོགས་གཙོ་དང་ཕྱི་དྲིལ་ལས་ཁུངས་ཀྱི་འགྲོ་བ་མིའི་ཐོབ་ཐང་ཚན་པའི་འབྲེལ་ཡོད་ལས་བྱེད་བཅས་ཀྱིས། རྒྱ་ནག་གཞུང་གིས་བོད་ནང་མི་ལོ་60འི་རིང་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་བཏང་དང་གཏོང་བཞིན་པ་ཁག་གསལ་འདོན་གནང་ཡོད་པ་རེད། སྐབས་དེར་མཉམ་འབྲེལ་རྒྱལ་ཚོགས་ཀྱི་གཏན་འཇགས་ཚོགས་མི་དང་གཞུང་འབྲེལ་མིན་པའི་ཚོགས་སྡེ་ཁག་གི་སྐུ་ཚབ་སོགས་མི་སྣ་མང་དག་ཞིག་ཚོགས་ཞུགས་ཀྱི་དབུས་སུ་དོན་གྲུབ་དབང་ཆེན་ལགས་ཀྱིས། རྒྱ་ནག་གཞུང་གིས་བོད་དབང་བསྒྱུར་བྱས་ནས་དུས་ཡུན་གང་འཚམ་ཕྱིན་ཡོད་ཀྱང་། དུས་ད་ལྟ་བར་དུ་བོད་ནང་བོད་མི་ཚོ་འཚེ་མེད་ཞི་བའི་འཐབ་རྩོད་རྒྱུན་སྐྱོང་ནས་གནས་ཡོད་ཅེས་གསུངས་པ་དང་སྦྲགས། རྒྱལ་སྤྱིའི་རྒྱབ་སྐྱོར་གྱིས་བོད་ནང་གི་བོད་མི་ཚོ་ལ་འཐབ་རྩོད་རྒྱུན་སྐྱོང་བྱ་རྒྱུར་སེམས་འགུལ་ཐེབས་ཀྱི་འདུག་པས། མུ་མཐུད་ནས་རྒྱབ་སྐྱོར་གནང་རོགས་ཅེས་རེ་སྐུལ་ཞུས་ཡོད་པ་རེད། ཡང་ལོ་ལྟར་བོད་མིའི་སྒྲིག་འཛུགས་ནས་བཞུགས་སྒར་རྡ་རམ་ས་ལ་ཁུལ་གྱི་ཕྱི་ནང་གསར་འགོད་པ་ཡོངས་ལ་ཕན་ཚུན་མཐུན་འབྲེལ་དམ་ཟབ་དང་རྒྱུས་མངའ་ཡོང་ཆེད་དུ་གསོལ་སྟོན་འདེགས་འབུལ་ཞུ་སྲོལ་ཡོད་པ་ལྟར། འདི་ལོའི་འདུ་འཛོམས་དེ་ད་རིང་གོང་ཞུས་གསར་འགོད་ལྷན་ཚོགས་དེ་གྲུབ་པའི་རྗེས་སུ་གོ་སྒྲིག་གནང་འདུག། མཚམས་འདི་ནས་གཟའ་འཁོར་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་སྒྲིལ་ཞུ་གི་ཡིན། འདི་ནས་ཉིན་ལྟར་རྒྱང་སྲིང་ཞུ་བཞིན་ཡོད་པའི་གསར་འགྱུར་གྱིས་གཙོས་ལས་རིམ་གཞན་ཁག་ཆ་ཚང་གཤམ་གྱི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་ཐུགས་འཇགས་གནང་རོགས་གནང་།